དྲ་གནས་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ཁག་ནང་། གོང་ས་མཆོག་གིས་ཨ་རིའི་མངའ་སྡེ་ཞིག་གི་གྲོས་ཚོགས་འཐུས་མི་རྣམས་ལ་བཀའ་སློབ་སྩལ་བ་དང་། ཨ་རིའི་ནང་ལ་ཐེངས་དང་པོའི་བོད་པའི་དགེ་འདུན་པ་ཁག་གི་ཚན་རིག་སློབ་ཐོན་གནང་བ་སོགས་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཝིན་སི་ཀོན་སིའི་མངའ་སྡེའི་གྲོས་ཚོགས་འཐུས་མི་རྣམ་པ་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཨ་རིའི་མངའ་སྡེ་ཝིན་སི་ཀོན་སི་གི་གྲོས་ཚོགས་གོང་འོག་རྣམ་པའི་གི་ཚོགས་མི་ཚང་འཛོམས་ཀྱི་ཐོག་ལ་གོང་ས་མཆོག་ནས་འཛམ་གླིང་ནང་ལ་འཚེ་མེད་ཞི་བདེ་དང་འཕྲོད་བསྟེན་དང་ཁོར་ཡུག་བཅས་ཀྱི་ཐོག་ལ་སྐར་མ་45་ཙམ་གྱི་ནང་ལ་བཀའ་སློབ་གནང་ཡོད་པ་རེད། ཝིན་སི་ཀོན་སིའི་མངའ་སྡེའི་གྲོས་ཚོགས་འཐུས་མི་རྣམ་པ་ཡིས་གོང་ས་མཆོག་ལ་སྣེ་ལེན་ཞུས་པ་དེ་ནི་མངའ་སྡེ་ཡི་གྲོས་ཚོགས་གོང་འོག་གཉིས་དང་། རྒྱུན་ལྡན་ཆབ་སྲིད་ལངས་ཕྱོགས་མི་མཐུན་པ་ཆབ་སྲིད་ཚོགས་པ་གཉིས་ཀྱིས་བསམ་པ་གཅིག་མཐུན་གྱིས་གོང་ས་མཆོག་གྲོས་ཚོགས་ནང་ལ་གདན་ཞུ་ཡི་མོས་མཐུན་ཞུས་པའི་གནད་དོན་ཞིག་ཡིན་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལོ་ཆུང་བྱིས་པ་ཚོ་ལ་ཐོག་མ་རང་ནས་ཆོས་ལ་ཁས་ལེན་མཁན་ལ་མ་ལྟོས་པར། འཛམ་གླིང་སྤྱི་ལ་ཁྱབ་པའི་བཟང་སྤྱོད་གཞི་ལ་བཞག་པའི་ཤེས་ཡོན་སློབ་གསོ་སྤེལ་དགོས་རྒྱུ་གལ་ཆེ་ཡིན་སྐོར་བསྐྱར་ནན་བཀའ་གནང་གི། ཆུང་དུས་ནས་ཨ་མའི་བྱམས་བརྩེས་སྐྱོང་བའི་སྲིད་དོན་མི་སྣ་ཚོ་ཡི་རྒྱུན་དུ་ནས་སེམས་ནང་ལ་ཞི་བདེ་བག་ཕེབས་ཆེ་བ་ཡོད་པ་ལ་ངོས་འཛིན་གནང་གི། གོང་ས་སྐྱབས་མགོན་ཆེན་པོ་མཆོག་ཝིན་སི་ཀོན་སིའི་མངའ་སྡེའི་རྒྱལ་ས་མེ་ཌི་སོན་ཁུལ་དུ་ད་རེས་ཆིབས་བསྒྱུར་ཐེངས་དགུ་པ་དེ་ཡིན་པ་རེད། གོང་ས་མཆོག་གི་དགོངས་གཞི་གཞིར་བཟུང་ཨེ་མོ་རིའི་བོད་ཀྱི་ཚན་རིག་མཐུན་ཚོགས་ནས་གདན་ས་ཁག་གི་བོད་ཀྱི་དགེ་འདུན་པ་དྲུག་ལ་ལོ་3་གྱི་རིང་ཨ་རིའི་ཨེ་མོ་རིའི་གཙུག་ལག་སློབ་གྲྭ་ཆེན་མོ་ལ་ཚན་རིག་སློབ་སྦྱོང་གི་གོ་སྐབས་གནང་ལེན་ལྟར། ད་ལན་མཐར་ཕྱིན་པའི་མཛད་སྒོ་དེ་ཕྱི་ཟླ་5་པ་གི་ཚེས་13་རེས་གཟའ་ཟླ་བ་ཉིན་ཨེ་མོ་རིའི་སློབ་མཐར་ཕྱིན་པའི་སློབ་མ་4000་དང་ལྷན་དུ་ལོ་3་གྱི་སློབ་སྦྱོང་མཐར་ཕྱིན་པའི་ཆེས་མཐོའི་གདེང་འཇོག་གི་ཚད་ལྡན་ལག་ཁྱེར་དུ་ཐོབ་ཡོད་པ་རེད། དེ་ཡང་སྨན་རི་བོན་དགོན་དང་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་། སེ་ར་བྱེས་གྲྭ་ཚང་། དགེ་ལྡན་བྱང་རྩེ་གྲྭ་ཚང་། འབྲས་སྤུངས་སྒོ་མང་གྲྭ་ཚང་བཅས་ཀྱི་དགེ་འདུན་པ་དྲུག་དེ་དག་གིས་དངོས་ཁམས་རིག་པ་དང་དབང་རྩ་ཚན་རིག། སྐྱེ་དངོས་རིག་པ་དང་རྫས་སྦྱོར་རིག་པ་སོགས་ལ་སློབ་གཉེར་གནང་ཡོད་འདུག་ལ། གྲྭ་པ་དེ་དག་ཕྱིར་ཁོངས་སོ་སོའི་དགོན་སྡེ་ཁག་ཏུ་ཕེབས་ནས་དགེ་འདུན་པ་གཞན་ཚོ་ལ་ཚན་རིག་སློབ་ཁྲིད་གནང་རྒྱུ་རེད་འདུག། ཕྱི་ཚེས་14་ཉིན་བཞུགས་སྒར་རྡ་རམ་ས་ལ་ཡི་ཉེ་འགྲམ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དང་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་གི་འོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་དབུ་འཛུགས་གནང་གི། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཀྱི་ཉིན་དང་པོའི་དབུ་འབྱེད་མཛད་སྒོ་གི་ཐོག་ལ་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་། དམིགས་བསལ་སྐུ་མགྲོན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་སྐུ་ཚབ་མཁན་པོ་དགེ་བཤེས་སོགས་ཁྱོན་མི་གྲངས་70་བརྒལ་བ་ལྷན་འཛོམས་གནང་ཡོད་པ་རེད། ཉིན་གྲངས་བཞི་ཡི་རིང་སྐོང་ཚོགས་གནང་བའི་ཚོགས་འདུ་དེའི་ཐོག་ལ་གྲོས་གཞི་གཙོ་བོ་བཤད་སྒྲུབ་བསྟན་པ་མི་ཉམས་གོང་འཕེལ་དང་། གཞུང་ཆེན་རེ་རེ་ཡི་ཐོག་ལ་རིགས་གཅིག་རྐང་འཛིན་ཐོན་ཐབས། རིས་མེད་རྩོད་གྲྭ་དང་སྨོན་ལམ་ཆེན་མོ་ཚོགས་ཕྱོགས། མི་མང་དང་ན་གཞོན་སློབ་ཕྲུག་ཚོ་ལ་ཚད་མ་དང་ནང་ཆོས་སློབ་ཁྲིད། སྤྱི་ཚོགས་ནང་དུ་འདུ་འཛི་སྤྱི་ལ་འཚེ་མེད་ཡོང་གཞི་ལ་གདོང་ལེན་གནང་ཕྱོགས་བཅས་གཙོ་བོ་གནད་དོན་ཁག་གི་ཐོག་ལ་བཀའ་བསྡུར་གནང་རྒྱུ་ཡིན་པ་རེད། ཡང་པེ་ཅིན་དུ་བོད་པ་ཁྲོམ་སྟོན་མཁན་དང་རྒྱ་མིའི་བར་ལ་འཁྲུག་འཛིང་བྱས་པ་རྒྱལ་སྤྱིའི་བརྒྱུད་ལམ་ཐོག་ལ་ཁྱབ་ཡོད་པ་རེད། པེ་ཅིན་དུ་གནས་སྡོད་བྱེད་པའི་བོད་རིགས་ཚོང་པ་སྐོར་ཞིག་དང་རྒྱ་རིགས་བར་ལ་ཁྲོམ་ས་ཡི་རྩོད་རྙོག་ལ་བརྟེན་ནས་འཁྲུག་འཛིང་ཤོར་ཡོད་འདུག་པ་དང་། རྒྱ་རིགས་སྒྱུ་རྩལ་བ་གྲགས་ཅན་ཨེ་ཝེ་ཝེ་ཡིས་འཁྲུག་འཛིང་དེའི་སྐོར་ལ་པར་བླངས་ནས་ཁྱབ་བསྒྲགས་བྱས་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་ཏུ་ཁྲོམ་སྟོན་མཁན་དེ་དག་བོད་རིགས་ཡིན་པའི་གནས་ཚུལ་ཐོན་ཡོད་ཀྱང་། པེ་ཅིན་དུ་གནས་སྡོད་བོད་རིགས་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱིས། ཁྲོམ་སྟོན་མཁན་དེ་དག་བོད་པ་མིན་པ་དང་། སི་ཁྲོན་རྔ་པ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་ཆའང་རིགས་པ་ཡིན་ཞིང་། ཁོང་ཚོས་ཕྱིའི་མི་གཞན་པ་ཚོ་ལ་ཁོང་ཅག་བོད་རིགས་ཡིན་པ་ལ་བརྗོད་པ་དང་། བོད་པའི་ཐོན་རྫས་དང་འདྲ་བའི་ཅ་དངོས་རྫུན་མ་མང་པོ་ཁྲོམ་ས་ནས་འཚོང་བཞིན་ཡོད་སྐོར་འགྲེལ་བརྗོད་གནང་གི། དེ་མ་ཟད། འཁྲུག་འཛིང་བྱེད་མཁན་མི་དེ་དག་གིས་བརྙན་པར་དེའི་ནང་ལ་བོད་སྐད་རྒྱག་གི་མེད་པར་སྐད་ཡིག་གཞན་ཞིག་ཤོད་ཀྱི་ཡོད་པ་ར་འཕྲོད་བྱུང་འདུག། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས། ལམ་ལོག་པ་ལས་འཆི་བར་བྱེད་ཡག་གི་སྐྱབས་འགྲོ་རྣམ་དག་གཅིག་དང་། ལམ་མེད་པ་ལས་འཆི་བར་བྱེད་ཡག་གི་སེམས་བསྐྱེད་ཆ་ཚང་ཅིག་མེད་པ་ཡིན་ན། ཨ་ནི་སྒོམ་ཡག་དང་སྒྲུབ་ཡག་གང་ཡང་མེད་རེད་བ། གཞན་པ་གང་ག་ཚིག་ཙམ་ཆགས་འགྲོ་རེད་བ། དེ་གཉིས་ཆ་ལ་སྐྱབས་འགྲོ་དང་སེམས་བསྐྱེད་ཡང་དག་པ་ཅིག་ཡོང་བ་ལ་ཡ། གཞུང་ཆེན་མོ་ལ་སློབ་གཉེར་མཐར་སོན་པ་ཅིག་མ་བྱས་པ་ཡིན་ན། སྐྱབས་འགྲོ་རྣམ་དག་ཅིག་དང་སེམས་བསྐྱེད་མཚན་ལྡན་ཅིག་ཡོང་ཡ་མེད་པ་དེ་ང་ཚོ་མྱོང་བས་གྲུབ་ཀྱི་འདུག་ཨ།